Yo, what is up? ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཡང་བསྐྱར་འགོ་ནས་གཅིག་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། དེ་རིང་ངེད་ཀྱི་བརྗོད་གཞི་ག་རེ་ཡིན་ལབ་ན། ག་ལེ་ག་རེ། ད་ག་ལབ་རེད། ང་རང་གི་ཆེད་དུ་དཔེ་དམིགས་བསལ་ཅིག་ཆགས་ཡོད་འདུག་ར། ག་རེ་བྱས་ལབ་ན། ད་ཉི་མ་མང་པོ་སྔོན་ལ་མི་འདུག་ད་ང་དེ་ག་རེ་ཟེར། ད་ཟླ་བ་གཉིས་ཙམ་འགྲོ་སོང་། ད་ང་དེ་བརྙན་ཐུང་འདུག་བཟོས་ནས་མི་འདུག་ད་ག་ལབ་རེད། ད་བརྙན་ཐུང་བཟོས་མི་ལྟ་མཁན་མང་པོ་འབྱོར་ནས་མི་འདུག་ད་ང་རང་ལ་སེམས་ཤུགས་འདྲ་བོ་ཅིག་རག་ནས་མི་འདུག་ཟླ་བ་གཉིས་འགྲོ་དུས་མི་འདུག་ཨ་ནི་ངའི་རོགས་པ་དེ་ཚོ་མཉམ་དུ་སྐད་ཆ་འདྲ་བོ་བཤད་འདྲ་བྱེད་དུས་ཁོ་ཚོ་གིས་ལབ་ན་ང་ལ་ལེབ་ཊོབ་ཅིག་ཡོད་ན་ཡག་པོ་ཡོད་རེད། ག་རེ་ཟེར་ན། ལྟད་མོ་དེ་ཚོ་ག་ལབ་ཟེར། ཨེ་ཌིཊ་བྱས་དེ་ཚོ་ལ་ཡག་པོ་དཔེ་ཡོད་རེད་ལབ་ཡ། ཨེ་འདྲ་ལབ་སོང་ར། ཨ་ནི་འདི་ནས་ང་རང་གིས་ད། ད་ལོ་ངེད་ཀྱི་མི་འདུག་ལེབ་ཊོབ་ཡག་པོ་ཅིག་ཉོ་དགོས་དྲན་ནས་མི་འདུག་ཨ་འདྲ་འདུག་ང་རང་གིས་འདི་ག་ལབ་རེད། ད་འདི་བྱས་ཡིན་པ་ག་ལབ་རེད། ཊར་གེཊ་ལབ་ར། འོ་འདི་གོལ་འདུག་སེཊ་འདུག་བྱས་ཡིན་པ། ལེབ་ཊོབ་ཅིག་ཉོ་དགོས་འདུག་དྲན་ནས་མི་འདུག་ཡིན་པ་ཡིན་ནའི་ད་ད་རིང་ངེད་ཀྱི་ག་རེ་ཟེར། ང་རང་སྤུན་ཀྱག་བུ་མོ་དང་ངའི་སྤུན་ཀྱག་བུ་མཉམ་དུ་མི་འདུག་སྐད་ཆ་བཤད་དུས་མི་འདུག་སྤུན་ཀྱག་ཆུང་བ་ཡིན་ད། སྙིང་རྗེ་ཆུང་བ་རེད་ལ། སྤུན་ཀྱག་ཆུང་བ་བུ་དང་བུ་མོ་མཉམ་དུ་སྐད་ཆ་བཤད་དུས་ཁོ་ཚོ་ལབ་ན་ཁྱོད་རང་ལེབ་ཊོབ་དེ་གལ་ཆེན་པོ་མ་རེད་ལ། ལེབ་ཊོབ་དེ་དཔེ་ཅག་སིང་པོ་ཡོད་རེད། ཡང་མ་ཁྱེར་རེད་ཚོ་མི་འདུག་ཁོ་གོ་པྲོ་ཅིག་བྱུང་ན་ཡག་ཡོད་རེད་ལ་མི་འདུག་གོ་པྲོ་ཁྱོད་རང་ལ་ཡོད་ན་མི་འདུག་ཨ་ནི་ལྟད་མོ་གཙང་ང་ཞིག་ར་མཉམ་དུ་ལ་ག་ལབ་རེད། སྡུམ་བདེ་བ་ཡོད་རེད་ལ་མི་འདུག་ཨེ་འདྲ་ལབ་སོང་། ལེབ་ཊོབ་བེད་སྤྱོད་མེད་རྒྱུ་རེད་ལ་མི་འདུག་ཨ་ནི་ངས་ཅིག་བལྟས་ཡིན་པ། ང་རང་བསམ་བློ་ཡག་པོ་བཏང་ཡིན་པ། དངོས་གནས་འགྲུབ་རེད་ཤག་ལེབ་ཊོབ་དེ་ད་ལྟ་ང་ལ་དགོས་མི་འདུག་ཡིན་པ་ཡིན་ནའི་ཨ་ནི་ང་རང་འདི་ཉོ་འགྲོ་ཡིན་པ། གོ་པྲོ་ཧི་རོ་10་ཡང་མིན་ན་11་འདི་རང་ངས་ཅིག་ཉོ་ཡ་ཡིན། ཡ་ཡ། ཨ་ནི་ཁྱོད་ཚོ་སྟོན་གྱི་འདུག་ཆོག་ཨ་ནི་ཁྱོད་ཚོ་གཟིགས་གཟིགས་བྱེད། ཡ་ད་ང་འགྲོ་གི་ར། ཨ་ནི་སྟོན་གྱི་འདུག་ཆོག་ཁྱོད་ཚོ་ལ། འདི་ནི་ག་རེ་ཟེར། ཅིག་ལབ་དྲན་སོང་། འདི་ཨེ་འདྲ་མ་རེད། ད་ངས་ས་སྟེང་ལ་དང་ནོར་ཞིག་མི་འདུག་ལེབ་ཊོབ་བེད་སྤྱོད་ཡོད་མ་རེད། བེད་སྤྱོད་ད་ཡོད་རེད། བེད་སྤྱོད་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་ང་ལ་བེད་སྤྱོད་མི་འདུག་ལབ་ཡ་ཅིག་ག་རེ་བྱས་ལབ་ན་གོ་པྲོ་གི་ལྟད་མོ་ཚང་མ་ཕར་དེ་སི་མཱར་ཊི་ཕོན་ནང་འདི་ཤིཕ་བྱས་དོ། ཕར་ཚུར་ཡ། ཕར་ཚུར་འདི་བྱས་དོ། ཤེར་བྱས་དོ། འོ་འདི་གི་ད། ཨ་ནི་ངས་ཀྱི་བི་ཌི་ཡོ་ཨེ་ཌི་ཊིང་ཚང་མ་མི་འདུག་ངའི་ཕོན་དེ་འགྲིག་ཙམ་ཡོད་ར། འགྲིག་ཐག་ཆོད་ཡོད་མི་འདུག་འོ་འདི་གི་ལེབ་ཊོབ་དེ་ང་ལ་དགོས་མི་འདུག་ཡ། དེ་འདྲ་སོང་ཙང་I'm going for GoPro ཨེ་འདྲ་རེད་ད། ལེབ་ཊོབ་བེད་སྤྱོད་མི་འདུག་ལབ་ར་སྐད་ཆ་བེད་ཁོ་རང་ཡོད། ཁ་ལོ་ར་ཨེབ་སོ་ཌི་འགྲོ་ཆེ་གི་འདུག་ང་ད་ལྟ་ཉལ་རོགས་སྐད་ཆ་བཤད་ད་ང་རང་ཉལ་ཡིན་པ་སྒོ་ནས། ཡ་ཡ་ཨ་ནི་let's go། ད་དེ་ཨ་ཅག་སླེབས་སོང་། ཁྲོམ་ས་ད་ག་སླེབས་སོང་། ད་ང་འགྲོ་ཡ་རེད། ཡ་དཔའ་བོ་ཡ་ཨ་ཅག་འདི་སླེབས་ཡོད་དེ། འདི་ལ་གཅིག་ཁེམ་ར་ད་ག་སླེབས་ཡོད་ར། ནང་ལ་ཡང་ལྟད་མོ་བཟོས་བཅུག་མེད་ཧ་མ་སོང་ཅིག་ལྟ། དེ་ང་ཚོ་ས་སྟེང་འདི་ལ་རག་མ་སོང་། ད་གོར་མ་ནང་གཅིག་ལྟ་ཡིན་པ། གོར་མ་ནང་འཛུལ་གཅིག་ལྟ་ཡིན། ཡ་ཡ་ད་སྟོན། आ रहे ना संदीप, बराबर आ रहे ना। ཨོ་ད་ང་ད་ལྟ་འདི་ཉོ་འགྲོ་ཡིན་པ། ཨ་ནི་ཕ་ལ་ད་ལྟ་འདི་ཨེ་ཝེ་ལེ་བལ་མི་འདུག་ཅ་ལག་འདི་ཡ། ཨ་ནི་ངེད་ཀྱི་ཨེ་ཌ་ཝན་སི་སྒོར་མོ་500་སྤྲད་ཡིན་པ། ཨ་ནི་49་ལ་རག་སོང་། 49་ལ་ཡོད་ཡག་པོ། ཨོན་ལན་ཀམ་པེར་བྱས་ར་སྒོར་མོ་4000་ཁྱད་པར་འགྲོ་འདུག་ཡ། ད་ཧ་མ་སོང་། 26་ཇན་ཝ་རི་ཡང་འདི་ཌིས་ཀའུན་ཊི་ག་ཚོད་རག་ཡོད་མེད་ཧ་མ་སོང་། ཨ་འདྲ་འགྲོ་རེད། ད་སང་ཉིན་བར་དུ་དགོས་རེད་ཤག་སང་ཉིན་མགྱོགས་པོ་ཆགས་ན་འགྲིག་ས་ལས་ཀྱང་ང་ད་ལྟ་རང་དགོས་འདུག་ལས་ཀྱང་འདི་དྲན་སོང་། ཁོ་མ་ལས་ཤོབ་ཆེན་པོ་འདི་ག་རེ་ཟེར། ཚོང་ཁང་ཆེན་པོ་ཞིག་ར་ལོག་ཅིག་དེ་ལ་རག་མ་སོང་ཡ། ཅོག་ཙོག་ར། ཡ་ཡ་ནི། The next day. मेरे ये आते हैं क्या? देख लेना। बराबर आते हैं क्या? थोड़ा ऐसा करो। ऐसा, ऐसा। ऐसा। बस अभी, अभी। ཡ་ནི་ངས་ད་ལྟ་ཕོན་བཏང་ཡིན་པ། ཕོན་བཏང་ར་ཁོང་ཚོ་ལ་ད་ལྟ་སླེབས་མ་སོང་ལབ་སོང་། སྐར་མ་10་དགོས་ལབ་སོང་། སྐར་མ། ཨོ་ཁེ། ད་ཁོ་ཚོ་ཀོལ་དགོས་དུས་ཁོ་ཀོལ་སླེབས་ཚར་ན་ལམ་སང་བར་འགྲོ། ཨི་སྟོན་འདི་ལ། ད་ངས་ཅིག་སླེབས་ཏེ་གོ་པྲོ། ཡོ་བན་ཌལ་དེ་ཕའི་ནལ་ལི། मेरा कितना पेंडिंग था? कितना पेंडिंग था? 48,500. 48,500, yeah. ད་པེ་མེན་ཊི་བྱེད་ར་འདི་ཨན་བོག་སིང་བྱས་ཡིན། ད་ཁོ་དེ་བིལ་བཟོས་ཏེ་ཞིག་ཝ་རན་ཊི་ཀར་དུ་ངས་ཅིག་འདིར་དེ་ཚ་པོ་དེ་ད་མི་བྱེད། ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག་ལ་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། དམ་བཅའ་ལ་བློ་མཐུན་མ་བྱོས། ལང་ཚོ་ལ་རྩེད་མོ་མ་རྩེ། གང་བྱུང་བརྩེ་བའི་ལམ་དེ་འཇའ་ལམ་ཞིག་ཡིན་ཡང་གང་བྱེད། Oh yeah, yeah, oh yeah, yeah. ཨོ་ཨ་ཧ་ཅ་ལ་འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཧ་ཅ་ལ་འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཧ་ཅ་ལ། Yeah, yeah, yeah. ཨོ་ཨ་ཧ་ཅ་ལ་འཛུམ་མདངས་ཤིག་སྟོན་དང་། ཆང་རག་ལ་མགོ་མ་འཁོར། ཚེ་སྲོག་ལ་སྣང་ཆུང་མ་བྱེད། ལས་འཕྲོ་མེད་པའི་དགའ་རོགས་ལྷ་སྲས་ཤིག་ཡིན་ཡང་གང་བྱེད། Oh yeah, yeah. Oh yeah, yeah. སེམས་མེད་ཀྱི་བརྩེ་བ་བསམ་ན་ཚེ་གཅིག་གི་རྒྱ་ཡི་དགོས་ན་ལོ་འདོད་དང་རེ་བ་དེ་མི་ཁུག་ལ་བཅར་ནས་ཕེབས་དང་། Yeah, yeah. ཨོ་ཨ་ཧ་ཅ་ལ་ལག་རྟགས་ཤིག་སྤྲད་དང་། ཨོ་ཨ་ཧ་ཅ་ལ་ལག་རྟགས་ཤིག་སྤྲད་དང་། ཨོ་ཨ་ཧ་ཅ་ལ། Yeah, yeah, yeah. ཨོ་ཨ་ཧ་ཅ་ལ་མི་ཚེ་འདི་བདེ་སྐྱིད་བསམ་ན་འཚོ་བ་ལ་སྙིང་པོ་དགོས་ན་སེམས་སྡུག་དང་མིག་ཆུ་འདི་རྒྱ་རི་ལ་བསྐྱུར་ནས་བཞུར་དང་། Yeah, yeah. ཨོ་ཨ་ཧ་ཅ་ལ་འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཧ་ཅ་ལ་འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཧ་ཅ་ལ། Yeah, yeah. ཨོ་ཨ་ཧ་ཅ་ལ་འཛུམ་མདངས་ཤིག་སྟོན་དང་། འཛུམ་མདངས་ཤིག་སྟོན་དང་། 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 वीडियो कॉपी है, इसका लेटेस्ट है। क्या है? निकालना पड़ेगा। ཨ་ཅ་ལ་སེམས་སྡུག་མ། बैटरी का ये नहीं है ना? ཨ་ཅ་ལ་རང་སྡུག་མ། अच्छा, ये क्या है ये? काटने से कुछ नहीं होगा ना? བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། ཐང་ཅ་ལ་བློ་གཏད་མ་བྱོས། ལང་ཚོ་ལ་རྩེད་མོ་མ་རྩེ། बराबर है। གང་བྱུང་བརྩེ་བའི་ལམ་དེ་ཇ་ལམ་ཞིག་ཡིན་གང་བྱེད། Oh yeah, yeah. Oh yeah, yeah. མི་ཚེ་འདི་བདེ་སྐྱིད་བསམ་ན་འཚོ་བ་ལ་སྙིང་པོ་དགོས་ན་སེམས་སྡུག་དང་མིག་ཆུ་འདི་རྒྱ་རི་ལ་བསྐྱུར་ནས་བཞུར་དང་། Yeah, yeah. ཨོ་ཨ་ཧ་ཅ་ལ་འཛུམ་མདངས་ཤིག་སྟོན་དང་། ཨོ་ཨ་ཧ་ཅ་ལ་ ཚང་མ་ཅ་ལག་ཚང་མ་བཙོངས་སོང་། དུས་ཚོད་མང་པོ་བཀག་ས་དེ་ལ་ཡ།